བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་ཡང་ད་ཡང་ལས་ཀ་བྱེད་སར་སླེབས་བསྡད་ཡོད། ཨ་ནི་སྔོན་ལ་ང་དང་པོ་དེ་མར་དེ་ཚོ་མར་དེ་སྟོན། ཨ་ནི་དེ་གྲ་སྒྲིག་ཅིག་བྱས་བྱོས་ར། འོ་འདི་བྱས་ཚར་སོང་ན། ང་དེ་ཚལ་ཞིང་ལ་ཆུ་རྒྱག་ག་འགྲོ་ཡ་ཡིན། གཞན་དག་ཁོང་ཚོ་ཉི་མ་གཉིས་གསུམ་ཕྱི་ལོགས་འགྲོ་སོང་། ཨ་ནི་ཚལ་ཞིང་དཔེ་ཆེན་པོ་ཡོད་རེད། ཚལ་ཞིང་ལ་ད་ཚང་མ་རྒྱག་དགོས་མ་རེད། ཁྱིམ་མཚེས་ཀྱིས་ལྟ་གི་འདུག་ཨ། ད་ང་འདི་བྱས་རེད་དེ། ཚོང་ཁང་གི་ཨེ་རི་ཡ་དེ་ལ། མེ་ཏོག་ཆུང་ཆུང་དེ་འདྲ་ཁ་ཤས་ཤིག་འདུག་དེ་ཚོ་ལ་ཆུ་བརྒྱབ། ཨ་ནི་ཕ་གི་ལ་མོས་ཀྱི་ད་ལྟ་ཊོ་མ་ཊོ་མང་པོ་ཞིག་ཡོད་རེད། འོ་འདི་ལ་ཆུ་ཞིག་བརྒྱབ་རེད་བ། ཨ་ནི་དེ་ནས་ང་འདི་ནང་ལས་ཀ་འགོ་ཚུགས་ཡ་རེད། མེ་ཏོག་རེད་བ། ཚོང་ཁང་མདུན་དེ་མེ་ཏོག་ཆུང་ཆུང་དེ་འདྲ་དཔེ་མང་པོ་འདུག་ཟ་མ་མང་དྲགས་རྒྱབ་ལོགས་དེ་ནི་མ། Oh my god། ཆུང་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 མི་འདུག་བ། མེ་ཏོག་འདི་ཚོ་ལ་ཆུ་རྒྱག་རྒྱུ་ཡི་ཊེག་ནིག་འདྲ་པོ་ཅིག་ཡོད་འདྲ་བས། རྩ་བ་བ་དེ་ལ་མེ་ཏོག་ལ་ལྟ་ཡིན་ལྟ་ཡིན་ཆུ་ཆེ་ཆུང་འགྲིག་བ། མང་པོ་ཞིག་ཡོད་རེད། ད་དེ་རིང་ངེད་ཀྱི་བི་ཌིའོ་འདི་འདིའི་ཐོག་ལ་ཡིན། ཁ་སང་ཉི་མ་ད་ལྟ་ངེད་ཀྱི་ཨམ་རུས་ཁོག་བཏབ་བྱས། ཨོ་ཡ་ནོ་སྙིང་རྗེ་ཞིམ། ཨམ་གྱི་རུས་ཁོག་གཅིག་བཏབ་བྱས་ནས་ད་འདི་ཨབ་ཌེ་ཊི་འདྲ་པོ་བི་ཌིའོ་ཐུང་ཐུང་ཞིག་བཟོ་གི་ཡོད། འདི་ཞོར་ལ་ལམ་སང་ད་ལྟ་ངེད་ཀྱི་ཚལ་ཞིང་ག་འདྲ་བཏབ་ཡོད་མེད་བྱོས་ར། ཚལ་ཞིང་ད་ལྟ་སྦྱིན་བདག་གི་ས་ཆ་ལ་ཚལ་ཞིང་བཏབ་རྒྱུ་བྱས། ཨ་ནི་དེ་ནས་ངའི་ནང་ལ་གནོད་སྐྱོན་ནང་ལ་ངས་པད་ཚལ་བཏབ་ཡོད་རེད། འོ་དེ་གི་ཨ་ནི་བི་ཌིའོ་ཞིག་བཟོ་གི་ཡོད། མུ་མཐུད་ནས་གཟིགས་རོགས་གནང་། སྤྲོ་པོ་བྱུང་བའི་རེ་བ་ཡོད་ཞུ་ཡ་ཡིན། ངེད་ཀྱི་བི་ཌིའོ་ལྟ་བསྡད་མཁན་ཡིན་ན་ཨ་ནི་ཚང་མས་ཧ་གོ་གི་རེད། ངའི་ཨམ་སྡོང་པོ་དེ་ཉི་མ་ཨམ་གྱི་རུས་ཁོག་དེ་ག་འདྲས་བཏབ་ཡོད་མེད་དེ་རེད་བ། ཨ་ནི་གལ་སྲིད་ངེད་ཀྱི་དེ་སྔོན་བི་ཌིའོ་དེ་མཐོང་མེད་ན། ངས་བ་དེ་ལིང་བཞག་ཆོག་ངེད་ཀྱི་ཨམ་གྱི་རུས་ཁོག་ཅིག་འདུག་སེ་ཕྱིན་འདི་ནང་ལ་བཏབ་བཞག་རྒྱུ་བྱོས་ར་བ། སྐད་བཞག་ཞུ་ཡ་ཡིན་ཏེ། ད་ང་འདི་ཕྱི་ལོགས་འཁྱེར་འགྲོ་ཡ་རེད་དེ་ལོ། རྫ་མ་འདི་ཕྱི་ལོགས་བཞག་ཡ་རེད། དེ་ཨམ་དང་པོ་འདི་གཟུགས་པོ་ཆུང་བ་འདུག་ཨ། དེའི་སོར་གང་ཡིན་མིན་ང་དྲན་གྱི་མི་འདུག་ཉི་མ་དེ་རེད་བ། ད་འདི་ད་དེ་རང་རང་རེད། ད་མིག་རོ་སེ་ལེག་ཤན་གྱི་ཨམ་འདི་རེད། ད་དེ་པད་ཚལ་ཉོ་ས་སླེབས་ཡིན་ད། པད་ཚལ་མང་ཆེ་རྫོགས་ཚར་ཤག་བས་ཞིང་ནང་ལ་སྟོང་པར་ཤག་གཅིག་ལ་སྒོར་མོ་1དེ་པེ་ཤག་50ཤག་ར། ང་ཚོའི་ནང་གི་མ་སི་དེ་ར་རང་ལ་ཡོད་དེ་མེ་ཏོག་ཚོང་ཁང་། གོང་ཆེན་པོ་འགྲོ་ཆོག་རེད། མེ་ཏོག་འཛུལ་བ་ཡིན་ནའི་དཔེ་ཡག་པོ་རེད། ཁོང་ཚོའི་ལུས་དེ་ཚོ་ཡག་པོ་འདུག་ཨ། ཉོ་ག་འགྲོ་དོན་དེ་ནང་ནས་སྣོད་སྐྱོར་ཞིག་ཁྱེར་འགྲོ་ན་ཡག་ག་ཐུ་ཤིང་ཤོག་སྒམ་འདྲ་པོ་ག་རེ་ཅ་ལག་མང་པོ་གཡུག་ཡ་ཁེལ་འདུག་ཨ། དེ་པད་ཚལ་ཡིན་པ་གཅིག་ལ་ཚོན་མདོག་འདི་ཡུ་བ་ཏིས་དམར་མོ་འདྲ་པོ་ཞིག་འདུག་ཨ། ད་གཉིས་ཡ་གཉིས་ཨེ་འདྲས་གཉིས་བཏབ་ཡིན། ད་གང་ཅི་ཚང་མ་བསྡོམས་ནས་པད་ཚལ་12ཉོས་ཡིན། ཚུ་ཀའི་ཏི་དེ་འདྲ་བཞི་དགོས་ལ་ཡིན་པ། ད་པད་ཚལ་བཏབ་ཡིན་ད། པད་ཚལ། ང་ཚོ་ཞེ་མི་དེ་འདི་ག་ཙན། ཙ་ངའི་སྣུམ་འཁོར་ད་ཉི་མ་འདི། རྫ་མ་གཞན་དག་བྱོར། ཚང་མ་འདི་གང་ལ་འཛག་ནས་དེ་ཚོའི་དཀྱིལ་མ་དེ་བ་དེ་ནི་རྙོག་དྲ་ལ། གོལ་ཌི་ར་ཤི་ལ་གཅིག་དེ་བཏབ། གཞན་དག་བཞི་དེ་མ་གི་ཚལ་ཞིང་ལ་བཏབ་ཀྱི་རོ། ཁ་སང་ངེད་ཀྱི་མ་གི་ཚལ་ཞིང་ལ་ཤིང་བལ་དེ་འདྲའི་པེག་ད་ངས་འདི་པེག་གཅིག་བཏབ་རོ། ད་ལོ་ངས་པེག་གཉིས་ཉོས་ཡིན་རོ། ད་དེ་ཤིང་བལ་སོང་། པད་ཚལ་ད་ལྟ་བ་ཀེ་དང་པོ་བཟོས་པ་འདི་པ་ར་དེར་གཏོར་བཞག་ཡིན། ག་རེ་བྱེད་དོ་བཏབ། པ་ར་དེ་འདྲའི་གཏོར་བཞག་ཡིན་ད། ཨ་ནི་ཁོ་སྐད་ཡིག་ར་ཞུ་ཕར་ཚུར་ས་བོན་རྒྱག་ཆོག་ར། འདི་རྐང་གཅིག་གཅིག་དེ་འདྲ་བཏབ་དེ་ན་ད་གཉིད་ལམ་ཤིང་ངེ་འདྲ་པོ་དང་གཉེན་འདྲ་གཏོར་བཞག་ཡོད། ཁོ་རང་ཁོ་རང་སོབ་སོབ་སྐྱེ་ཡོང་གི་རེད་ནི། ཡིན་ཡང་འདི་བཏབ་ཡ་དུས་ཚོད་འདི་སྤྱི་ཟླ་5པའི་དཀྱིལ་མ་ནས་བཏབ་ན་འགྲིག་གི་འདུག་ས་དེ་དྲོད་ཡོད་དུས་བཏབ་ལ་ཤི། ཡག་པོ་སྐྱེས་ཤག་ད་དེ་མ་བཏོན་ན་མ་གཏོགས་ཡང་པད་ཚལ་ར་དེ་གནོད་སྐྱེལ་གི་རེད། ད་ལོ་དངོས་གནས་ལ་ཡིན་རོ་སྟོན་ཐོག་ཡག་པོ་སྐྱེས་ཤག་ད་ངའི་མ་གི་ལ་ལས་ཀ་བྱེད་ས་ཚལ་ཞིང་ལ་ཡག་པོ་སྐྱེས་ཤག་ཨོ་ཁེ། ད་དེ་ལ་ནོར་པད་ཚལ་གཅིག་པོ་བཞག་ཡོད། དེ་ཟ་མཁན་འབུ་ནག་པོ་ཞིག་འདུག་འཇོབ་ཚ་ཅི་ལ་མེད། དེ་ཟ་གི་མི་འདུག་ཀ་ལར་དམར་པོ་ཡོད་ཀྱི་དེ་ལ། དེ་ཟ་གི་འདུག་དེ་ཚོ་འདི་ཡག་པོ་བསྡད་འདུག་ཨ། ངས་ཁ་སང་དུས་ཚོད་ཡོད་དུས་འདྲ་ཕྱིན་ཞོགས་ཀས་རོ་འབུ་མཐོང་ན་འདྲ་སྐོར་ཕྱིར་མ་གཡུག་བཞག་ཡིན་པ་ཕྱི་ལོགས་ལ། འདི་ལས་སླ་པོ་སྨན་བཅོས་རྒྱག་ཡོད་མ་རེད། ཨ་ནི། ཡིན། འདི་ཤིང་འབྲས་འདི་ལྟ་འདི་ལ་འཚང་ཁ་ཡོད་ཀྱི་རེད། རྩ་བ་ལ་རྒྱག་དགོས་རེད་ཟེར་རྩ་བ། ཁ་སང་ཐ་སྙད། དེ་ནས་འགོ་བཙུགས་འདུག་སེ་བྱས་ནས་ཤིང་འབྲས་བཏབ་པའི་རོ། ངས་འདུག་སེ་བཏབ་ཡིན་པ་ལན་མོ་ཕ་ཆུང་བ་ལ་ཡ། སྦྱིན་བདག་དེ་ཕ་གི་བཏབ་འདུག་ཨ། ད་དེ་ཚུགས་ཀའི་ཏི་བཞི་དེ་དེ་བཏབ་བཞག་ཡིན། ངས་སོན་མང་དྲགས་ཤོས་ཡིན་པ་དེ། ད་དེ་སྦྱར་དེ་རྒྱུ་དེ་ཚུགས་ཀོ་རྩ་བའི་རྒྱག་འདུག་དེ། ད་ལྟ་རྩ་བའི་བརྒྱབ་ན་ད་འདོད་ཆར་པ་རྒྱག་རེད་ལ། ཡག་པོ་ཡོད་ས་རེད། ད་ཡིན་ན་ཆུ་གཅིག་ད་རྒྱབ་ཀྱིན་ལྟེམ་ཆ་བྱས་ནས། ད་དེ་རྩ་བའི་བརྒྱབ་ཚར་ཡིན། ད་མགྱོགས་སུ་འགྲོ་ན་མ་གཏོགས་ཏུ་ཧྥོན་རོགས་ཤི་ལེར། ཡིན་ནས་ད་ད་རིང་ཨ་མདའ་གསར་པ་རྩ་བའི་རྒྱག་རྒྱུ་དེ་ལ་ངས་ཆུ་ཞིག་རྒྱག་དགོས་བསམ་སོང་། ལམ་ཁར་ཆར་པ་ཡོད་ཀྱང་རྐང་འགར་བཏང་ནས་ཡོང་ག་ཕྱིན་པ། དེ་ད་སི་ཤིང་སྣང་བ་འགྲོ་སོ་ཤིང་པའི་རྩ་བའི་རྒྱག་རྒྱུ་དེ་ཚོ་ཡག་པོ་སྐྱེས་ཤིང་། ད་ལོ་གནམ་གཤིས་དེ་འདྲ་བྱས་སོ་ཆར་པ་རྒྱབ་ཡང་ཉི་མ་བསྟན་བྱས་སོ། སྣབས་ཏོ་བུ་གི་མ་ཟ་བ་ཤོ་ལ་ཆེ་ད། ཁོ་ཚོ་ད་དེ་ནམ་སང་དེ་ཟུར་དེ་ཚང་མ་དེ་སྨན་དེ་གཏོར་གི་འདུག་ད་སྨན་སྔོན་པོ་ཞིག་འདུག་སྣབས་ཏོ་བུ་དེ་ག་ལེན་ན་སྙིང་རྗེ་ནམ་སང་ཤི་འགྲོ་གི་འདུག་ང་སྨན་གཅིག་ཡོད་མ་རེད་ད་ལོ་ཁོ་རང་འདུག་སེ་བྱས་ནས་སྐྱེས་ན་སྐྱེས་རོ། ད་ལོ་ད་ཐེངས་མ་དང་པོ་ཡིན་ད་དེ་སྟབས་ཡག་དེ་འདྲ་ཞིག་ཉོས་ཡིན་རོ། ཨ་ནི་དེ་ནང་ལོགས་ཁ་ཕྱེ་རོ། འབྲུ་ཡོད་ཆོག་ཚོ་བ་དེ། མ་རྒན་སྟབས་ཡག་ལ་དེ་ཀྲིབ། སོན་དེ་འདྲས་ཤ་མ་འདྲ་འདུག་ར། དེ་འདྲའི་བ་ཕྱུགས་འབྲོག་པ་དེ་ཚོས་ཀྲག་ཀྲག་བཏང་བྱས་ནས་ནི་མ་རྒན། ཁོའི་རྫ་སྐྱོ་དེ་འདྲས་འདུག་ཨ། དེ་འདྲས་ཕྱེད་ཀ་ཕྱེད་ངས་ཁྱེར་ལེན་བཏབ་དགོས་བསམ་སོང་ཨ། སྦྱིན་བདག་ཁྱོ་ག་འདི་ལ་ཟེར་བ། བཏབ་ནས། སྐད་ད་སྐད་ཡིག་རེ་ཡིན་ནས་ཟ་ཡ་མ་རེད་བ་ཕྱུགས་ལ་སྤྲད་ཡ་རེད་ས། ཟ་ཡ་དེ་འདྲས་ཡིན་ན་དེ་ཉོ་རེད་དེ་དགོས་རེད་ལ། ཡང་དེ་ཧ་གོ་གི་མེད་ན་རོ། ངེད་ཀྱིས་ག་རེ་བཏབ་ནས་དེ་སུ་གྲུ་མང་ཤོས་བཞག་གི་ཡོད་རོ། ཨ་ནི་ཁོ་སྐྱེ་གི་རོ་རྩ་བོད་རྒྱ་ཡོད་རོ། སི་མ་རྒན་བཏབ་སྐྱོ་སྐྱེ་ཤ་དེ་མ་རྒན། ནོ་འགྲོ་བྲལ་འདུག That's exciting རེད་ད་ལོ་དངོས་གནས་ཧྲུལ་སྐྱེ་གི་ཡོད་ན། ཡ་ཡོད་རྣམས་ཚ་བོ་འདུག་ལས་ཀ་ཚ་སོ། ངས་ཁ་སང་པད་ཚལ་བཞི་བཙུགས་རྒྱུ་ཞིག་འདུག་ཨ་ཤི་རོགས་བྱེད་དེ་ཤི། ཁ་སང་ནང་གི་ཤིང་པའི་ལྷ་མ་དེ་ངས་ཆུ་ནང་བཞག་བཞག་ཡིན་རོ། དེ་ཤ་ད་ལྟ་ཚོད་ལྟ་ནི་རྐང་ཁ་ཤས་ཤིག་དེ་བོར་བཙུགས་ནས་བཞག་ག་བྱེད་ཀྱིན་ད་ཟུར་དེ་ལ། ད་ལྟ་དེ་ཚུགས་ཀྱི་ནི། ས་ལ་བཏབ་རྒྱུ་དེ་ཧང་སང་ཡག་པོ་རེད། དེར་རང་བཏབ་དགོས་བྱུང་མ་ས་རང་ལ། ཡིན་ནས་ད་རིང་ལས་ཀ་ཅི་ཟེར་ལ་ཞེ་དྲག་བསྟན་ཡ་དེ་འདྲ་མི་འདུག་ངས་ཁོང་ཚོ་ཁོ་རང་ཚོའི་གསང་བ་དེ་འདྲ་ཡོད་རོ། དེ་འདྲ་རེད། ང་མི་ར་ཁྱི་མི་རྒྱབ་བྱས་ལས་འོ་སི་གོར་གི་འདུག་བས། ཞོ་མོ་རྫིག་པོ་ཆོར་ད་ལས་ཀ་ཅི་ཟེར་ཏེ། ས། དང་པོ་ནས་བྱ་བྱེད་བློ་ཤོག་སྟེ། ཡ་སི་མིན་ཅི། ད་དེ་པགས་ཀྱི་ལས་ཀ་དེ་ཚར་སོང་། གནམ་ཐང་ག་ལས་རོ་ཨིན་དྲ་ཚ་བོ་དེ་དགེ་འདུན་ཅན་ནས་རླུང་བུ་ཁོ་ར་ཡོང་ཡ་མི་འདུག་བསྡོམས་ནི་པགས་ཀི་ལོ་30་བརྫིས་ཤག་ཨ་ནི་ད་དེ་ནང་ལོགས་ལ་ག་རེ་ག་རེ་བླུགས་ཡོད་མེད་ཡང་དེ་འདྲ་བསྟན་ཆོག་མ་རེད་བ། འདི་ཕྱིར་ད་འདུག་སེ་བྱས་ནས་ཚར་བ་དང་བསྟན་གྱི་ཡོད་ཤོད་ཡིན་ད། མི་ས་ཆ་ག་བ་ཡོད་ནས་སོ་སོ་སོ་ཁྲིམས་ཡོད་རེད་བ། ལས་ཀ་བྱེད་ཟེར་ལ་དཔེ་གཙང་མ་ཡོད་རེད་ད། དངོས་གནས་ལེགས་རེད་བ། ཡུན་རིང་པོ་བི་ཌིའོ་བཟོ་ཡ་རག་མ་སོང་། བི་ཌིའོ་ད་རྒྱབ་རྒྱུ་ཡོད་རེད་བ། བཟོ་ཡ་རག་མི་འདུག་ཨེ་ཌིཊ་བྱེད་ཡ་ལ་དུས་ཚོད་མི་འདུག་བ། ད་དེང་སང་ད་གང་ག་སི་ཛན་རེད་ཤག་ཆུ་རྒྱག་ས་སི་ཛན། དེ་ལྟ་ནི་གུང་སེང་འགྲོ་ཡ་ད་གཅིག་དེབ་གཅིག་ལ་ཚང་མ་ཟིན་རྒྱག་བྱ་བ། འདི་རེད་ཤག་ཞུ་ཡ་ཡིན། ཨ་ནི་ད་ད་རེས་དེ་ལ་ལབ་བཞག་ནས་འགྲིག་གི་འདུག་བསམ་གྱི་འདུག་ར། སྤྱི་ཟླ་7་པའི་དཀྱིལ་མ་ལ་ང་ཚོ་རྒྱ་གར་གུང་སེང་འགྲོ་ཡ་ཡིན། ད་ཡུན་རིང་པོ་རྗེས་ལ་ར་ནང་ལ་འགྲོ་གི་ཡོད་གཞིས་ཆགས་ནང་ལ། ནམ་རྒྱུན་ཡིན་ན་ང་ཚོ་ད་རྒྱ་གར་གུང་སེང་འགྲོ་ཡ་ཡིན་ན་སྔོན་མ་སྐབས་ལ་དེ་ལོ། ཨ་མ། Exciting, so exciting. དོན་དག་གཉིད་མ་ཁུག་ཡ་བྱོས་པ་ཨ་མ་ནང་ལ་ན། ཞི་ན་ར་ད་དུས་ཚོད་དེ་འདྲ་ད་དེ་ལོ་སོ་ཤ་ལ་བྱོས་པ། ཉི་མ་སོ་སོ་ནང་ལ་ཨ་མ་ཡོད་བྱེད་དུས་ད་རུང་ཧང་སང་ཡ་ཚོར་བ་མ་འདྲ་འདུག་ཞུ་ཡ་ཡིན། ད་འདི་མང་ཆེ་ཧ་གོ་ར་རྒྱ་གར་ ཕ་མ་ཡོད་རྒྱུ་ཚོ་ཧ་གོ་ར། ཁོ་རང་སྙིང་རྗེ་མ་གི་ལ་ཨ་མ་ཡིན་ནའི་གི་ལམ་སང་སྒུག་བསྡད་ཆོག་གྲངས་ཀ་བརྩིས་ཉི་མ། ཨ་ནི་ད་དེ་འདྲའི་རྒྱ་གར་ལ་ཐེངས་མ་མང་པོ་འགྲོ་ཡིན་ར། ཨ་མ་ཡོད་དུས། ཨ་མ་ད་འདུག་བྱས་ནས་གྲོངས། དེ་ནས་ད་ལོ་དངོས་གནས་གྲངས་ཀ་བརྩིས་ན་ལོ་10་ཙམ་འགྲོ་གི་ཡོད་ས་ད། དེ་ནས་མཇུག་གུ་ལ་ང་ཐེངས་མ་གཅིག་ནང་ལ་འགྲོ་ཡ་ད་འགྲོ་ཡིན་ར། དཔེ་སྐྱིད་པོ་མི་འདུག་ནང་ལ་ཨ་མ་མེད་ན་ནང་སྟོང་པ་འདྲ་ཞིག་འདུག་ཨ། ད་ཡིན་ནའི་དེ་ནས་ལབ་ཡ་ཡོད་མ་རེད། ད་ད་རེས་སོ་སོའི་སྤུན་ཀྱག་ཅིག་ཐུག་ཨོ་ད་འདུག་ཕྱིན་ཅིག་རྒྱ་གར་ལ་འགྲོ་ཡ་གཏན་འཁེལ་རེད། ཏེས་ད་གང་ལྟར་ནས་ཞེ་ངེས་འདྲ་པོ་ཞིག་བྱེད་ཀྱི་འདུག་གང་ཅི་ལབ་ན་མ་ཡིན་ན་མ་གིར་བསྡད་ན་ནང་སླེབས་ན་ཕྱི་ལོགས་སྒོ་བཅག་ཡོད་ར། ཁོ་མ་ལངས་འདི་སྙིང་རྗེ། ཨ་ཡེ། ད་མི་ལ་ཡ་དེ་སྐྱེས་པ་ཐམས་ཅད་ཐམས་ཅད་མ་ཚོ་འགྲོ་ཡ་ར། ཡིན་ནི་ཁ་ནས་དེ་ལ་ཡ་དེ་ལས་སླ་པོ་ཡོད་ར། ཡིན་ནི་སེམས་པ་ད་དངོས་གནས་སྐྱོ་ས་རེད། དྲན་ད་ནས་ཅིག་དྲན་ལང་ལང་འགྲོ་ཞིག་ཏོ། ང་དེ་འདྲ་སྐོར་གྱི་བཤད་ར། ལམ་སང་དེ་ཆར་དེ་ལོ་ཨི་མོ་ཤན་ཡོད་ཆི། ཤེས་ང་དེ་མཁྲེགས་པོ་འདྲ་ཞིག་ཏུ་ཡོད་ནམ་རྒྱུན། ཨ་ནི་ག་ལ་རེད། ཡིན་ནའི་རྒྱ་གར་ལ་མ་འགྲོ་བ་དེ་འདྲ་མ་རེད། ཁ་ཆེ་ལ་ན། དེའི་བར་ལ་སོ་སོའི་གི་ང་སྤུན་ཀྱག་ཐུག་བྱས་ནས་ང་ཚོ་དེ་ནས་རྒྱ་གར་འདིར་འགྲོ་བྱས་མཉམ་དུ་ཐུག་ཡ་ཐུག་ཡོད་རེད། ལོ་གསར་10་ཙམ་དེ་འདྲ་མ་མཐོང་པ་དེ་འདྲ་མ་རེད། ཡིན་ནའི་ནང་ལ་མར་འགྲོ་ཐུབ་མ་སོང་ཨ། ད་ཁ་སང་བསམ་བློ་བཏང་ད་ནང་ལ་གཅིག་འགྲོ་ན་ཏག་ཏག་རེད་ཤག་ཨ་མ་གང་ལ་བསམ་བློ་བཏང་རོགས། སེམས་པ་སྐྱོ་ངེས་རབ་བྱེད་སོང་ཙང་། ནང་ལ་ཡུན་རིང་པོ་མ་འགྲོ་བའི་དོན་དག་གཅིག་དེ་རེད་རོ། སེམས་པ་ཡང་སྐྱོ་གི་འདུག་སོ་སོའི་ནང་ལ་ཨ་མ་ལགས་དེ་མེད་ན་རོ། ཨ་ནི་གཅིག་རེ་ཞིག་ནང་སྟོང་པ་འདྲ་བོ་ཅིག་གཙང་གཙང་རྒྱ་བཟོས་ཡོད། Shiny, shiny. ཉོས་ཡིན་རྙིང་པ། རྙིང་པ་སྤྲད་སྙིང་རྗེ་ད། འདི་ཉོས་ཡིན། ད་མོ་རང་གཞུག་གུ་ངས་ལག་སི་ཊུན་བཏང་གི་ཡོད་པ་མོ་ཧ་གོ་གི་རེད། སྦྱིན་བདག་ཡ་ཡ། ད་ལས་ཀ་ཡག་པོ་རབ་ཚར་སོང་། གཙང་མ་གཙང་རྐྱང་བཟོས་ཡིན། ཐབ་ཚང་ད་འོད་ཐིང་ཐིང་ཁོ་ར། ངས་པ་ཀི་ལོ་30་རྫས་པ་དེ་གི་གཞུག་མ་ང་ཚོ་ཀེག་འདི་བཟོས་ཡ་རེད། མཉེས་པོ་གནང་དགོས། སྙིང་རྗེ་དྲེད་པ་བརྒྱད་དོ་དེ། དེའི་ནང་ལ་གང་ཡོད་རེད་ལབ་དགོས་པ། ད་ལྟ་ངས་གཅིག་ཟ་གི་འདུག་སྟར་ཀ་ཅིག་འོ་འདི་རེད་བ། འདི་གི་ད་ཤི་ཀ་ཉེ་ལི་ལབ་ཀྱི་རེད་བ། དེ་འདྲ་སྟོབས་སྐྱོ། དེ་དཔེ་ཞིམ་པོ་འདུག་ད་འདི་རྐང་གསུམ་ལ་སྒོར་མོ་9.50་རེད། ད་ལྟ་ངས་ཀྱི་ཟ་ཡ་སིང་གལ་པིས་འདི་ཉོས་ཡོད་རེད། དེ་འདྲ་གཅིག་ལ་སྒོར་མོ་3.50། ལགས་སོ། ཨ་ནི་ད་ད་རིང་ངེད་ཀྱི་བི་ཌིའོ་དེ་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་གཟིགས་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། སབ་སི་ཀ་རའི་བར་གནང་མཁན་ལའིཀ་སྤྲད་མཁན་ཚང་མ་ལ་ཐུགས་རྗེ་ཆེ། ད་ལྟ་ངེད་ཀྱི་བི་ཌིའོ་དེ་གནང་འགྲོ་ན་ལའིཀ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ད་མོས་སྐད་འདྲ་ལ་སྦྱིན་བདག་གིས་ཁྱེད་རང་ལ་མ་རྒན་མང་དྲགས་ན་མོ་ལ་གཅིག་གཉིས་ཤིག་སྤྲད་ཨ་ལ་སོ། ད་དེ་ཚོ་བཀོ་ཡ་དེ། Oh no. དཔེ་ས་དེ་སྐུ།